དེས་ན་རྒྱ་གར་དམ་པས་ཀྱང་། དེས་ན་རྒྱ་གར་དམ་པས་ཀྱང་ཕ་དམ་པ་སངས་རྒྱས་ཀྱིས། ཕ་དམ་པ་སངས་རྒྱས། རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ལྗོངས་ལ་ཡར་ཕེབས་པ་རེད། དེ་ནི་ག་ཚོད་བཅུ་དང་ད་དེ་འདྲའི་ཕ་དམ་པ་སངས་རྒྱས་ཀྱི་ཡི་གེ་སྤྱིར་བཏང་སྤྱན་རས་གཟིགས་རྣམ་སྤྲུལ་རེད་ད། དེ་འདྲ་རྫ་ཕག་གྲུ་རིན་པོ་ཆེ་དེ་ཡང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་དེ་འདྲའི་བཤད་སྲོལ་ཡོད་དེ། ཤཱནྟི་དེ་བ་གི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་རྣམ་སྤྲུལ་ཡིན་གསུངས། ཨོ་ཡང་ན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་གསུངས་ཏེ། ཕ་དམ་པ་སངས་རྒྱས་དེ་ཡང་སྤྱན་རས་གཟིགས་རྣམ་སྤྲུལ་གསུངས་འདྲ་ཞིག་ཨོ་ཡིན་དུས་གང་ལ་ད་ཕ་དམ་པ་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད། རྒྱ་གར་དམ་པས་ཀྱང་། ཆོས་ཉན་པའི་དུས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས་ཟེར་ཏེ། དེ་ཟེར་དུས་གང་ལ་རི་དྭགས་སྒྲ་དང་ཟེར་རི་དྭགས་དེ་ཚོ་ལ་གླིང་བུ་དང་དེ་འདྲའི་སྒྲ་སྙན་དང་དེ་གླིང་བུ་སྙན་པོ་ཞིག་བཏང་དང་རི་དྭགས་ཚང་མ་དེ་འདྲའི་ཨམ་ཅོག་ཉན་ནས་བསྡད་ཀྱི་རེད་ཟེར། ལམ་སང་སྒྲ་དེ་ལ་ཕར་གཡེང་འགྲོ་གི་རེད། དེང་སང་རྔོན་པ་སྡུག་ཅག་དེ་ཚོ་དེ་ནི་གླིང་བུ་དེ་འདྲའི་སྙན་པོ་སྒྲ་སྙན་དེ་འདྲའི་བཏང་ནས་འགྲོ་གི་ཡོད་ཟེར་བ། དེ་བཏང་ཡོང་དུས་རི་དྭགས་ཚང་མ་ཚུར་དེ་སྒྲ་ཉན་བསྡད་ཀྱི་རེད། དེ་དུས་གང་ལ་བསད་བཞག་རེད། ད་དེ་ད་ངས་ཟེར་དཔེ་དེ་ཡང་དེ་འདྲའི་མ་རེད་ད། ཨོ་སྒྲ་ལ་ཉན་དེ་སོ་སོ་ཤི་འགྲོ་ཡ་དེ་ཡང་འདི་ཟེར་གྱི་ཡོད་མ་རེད། ཡིན་ནའི་དེ་འདྲ་རི་དྭགས་སྒྲ་ཡིས་བསླུས་ཟེར་དེ་རི་དྭགས་དེ་ཚོ་སྒྲ་སྙན་པོ་བཏང་ཡོང་དུས་དེ་འདྲའི་ལ་མགོ་འཁོར་འགྲོ་གི་རེད། ད་མགོ་འཁོར་ཟེར་དུས་གང་ལ་ཆོས་ཉན་དུས་གང་ལ་རི་དྭགས་ཀྱི་སྒྲ་ལ་ཉན་པ་ནང་བཞིན་ཆོས་ཉན་དགོས་རེད་གསུངས། གཟབ་གཟབ་བྱས་ཉན་དགོས་རེད། དེ་ནི་སོ་སོ་སོའི་གི་སྒྲ་གསན་མཁན་གྱི་རྔོན་པ་དེ་དེ་ནི་ཚོ་མངོན་སུམ་དུ་ཡོང་གི་རེད། ད་ཕ་ནི་ཚོ་ཡོང་གི་ཡོད་རེད། འདི་སྒྲ་ཁོ་ཕ་ནི་ཚོ་ཡོང་བའི་སྒྲ་དེ་ཚོ་ཆེན་པོ་ཡོད་རེད་དེ། སྒྲ་དེ་ཚོ་གོ་གི་ཡོད་མ་རེད། རི་དྭགས་ཀྱི་ཕར་སྒྲ་སྙན་སྙན་པོ་གླིང་བུ་སྙན་པོ་དེ་ལ་བེད་ཁོ་རང་བློ་གཏད་ཡོང་དུས་འདི་ལྟ་བ་ག་རེ་བྱས་པ་ཁོས་མཐོང་གི་ཡོད་མ་རེད། ཨོ་དེང་སང་རི་དྭགས། ཕ་དམ་པ་སངས་རྒྱས་ཆོས་ཉན་པའི་དུས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས། གཅིག་བྱས་ད་དེ་ཚོ་མན་ངག་ལ། གཉིས་པ་དེ་ག་རེ་འདུག་བསམ་པའི་དུས་སུ་བྱང་པས་ལུག་བྲེག་པ་ལྟ་བུ་ཞིག་དགོས། བྱང་པས་ལུག་བྲེག་པ་ལྟ་བུ། ཁྱད་མཚར་པོ་འདུག་བ། བྱང་པས་ལུག་བྲེག་པ་ཟེར་ན་ག་རེ་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན་བོད་གངས་ཅན་ལྗོངས་ལ་ཡིན་ན། བོད་ཀྱི་ཡ་བྱང་ཕྱོགས་ངོས་ལ། བྱང་ཕྱོགས་ངོས་དེ་ཕལ་ཆེར་ཡ་ནས་ཨུ་རུ་སུ་དང་ཨུ་རུ་སུ་དང་དེ་ནི་ག་རེ་ཟེར་རེད། སོག་པོ་དང་དེ་འདྲ་ཡོད་ས་བྱང་ཐང་ཟེར་གྱི་འདུག་བ་བོད་ལ། ཨོ་བྱང་ཐང་དེ་བ་ཡོད་དེ་འགའི་བྱང་ལུག་བྱང་ཕྱོགས་ངོས་ལ་ཡོད་དེ་འགའི་གི་དེ་ནས་ལུག་དེ་དཔེ་མ་སྲིད་འབེལ་པོ་ཞིག་ཡོད་ས་རེད། ཡིན་ན་ཡང་བོད་གངས་ཅན་ལྗོངས་ལ་ཡིན་ན། བྱང་ལུག་ཟེར་དུས་གང་ལུག་དེ་ཚོ་སྟོབས་གལ་ཆེན་པོ་ཆེན་པོ་དེ་འདྲ་ཅ་ལག་དཔེ་བལ་གལ་མང་པོ་ཞིག་ཡོད་དེ་འགའི། ཨོ་དེ་འདྲ་ཡོང་ས་ཞིག་རེད། ཨོ་དེ་འདྲའི་དེ་བ་ང་ཚོ་དེ་བ་ཡོད་དེ་འགའི་ལུག་ཆུང་ཆུང་དེ་འདྲ་མ་རེད་ད། ལུག་ཆེན་པོ་ཞེ་པོ་དེ་འདྲ་ཡོད་ས་རེད། ལུག་དཔེ་མ་སྲིད་བྱང་པའི་ལུག་ཟེར་དུས་གང་བོད་ཀྱི་དཔེ་བྱང་ཕྱོགས་ངོས་ལ་བྱང་ཐང་ངོས་ལ་བསྡད་དེ་འགའི་ལུག་དེ་འདྲ་རྫིག་པོ་དེ་འདྲ་མེད་འགྲོ། ཨོ་དེ་འདྲ་ཡིན་ས་རེད། བྱང་ཕྱོགས་ངོས་ལ་བསྡད་མཁན་མི་དེ་ཚོ་ལ་བྱང་པ་ཟེར། བོད་ལ་བསྡད་མཁན་མི་དེ་ཚོ་ལ་བོད་པ། འབྲུག་ལ་བསྡད་མཁན་མི་ཚོ་ལ་འབྲུག་པ་ཟེར་ལབ་ཀྱི་འདུག་ཨོ་དེ་ནང་བཞིན་བྱང་པ་ཟེར་དེ་དེ་རེད་དེ། ད་ག་རེ་ཟེར་ཡིན་ན་ཟེར་བྱང་པ་ཡང་ཨོ་བྱང་ཟེར་ན་སྡིག་པ་ཐམས་ཅད་བྱང་ཟེར་འདི་ནི་འགྲེལ་བཤད་རྒྱག་ཡོད་མ་རེད་ད། དེ་ལ་ཡང་དེ་མིན་ཁོ་ན་བྱང་ཕྱོགས་ལ་བསྡད་མཁན་མི་དེ་ཚོ་ལུག་མང་པོ་ཞེ་པོ་ཡོད་པ་སོང་ཙང་ཨོ་བྱང་པ་དེ་ཚོས་ལུག་བྲེག་པ་ནང་བཞིན་དགོས་ཡོད་ཟེར། ཆོས་ཉན་པའི་དུས་སུ་བསམ་པའི་དུས་སུ། བྱང་པས་ལུག་བྲེག་དུས་སྒང་ལ་ག་འདྲས་བྱེད་ཀྱི་རེད། ད་དོན་དག་དེ་དེ་རེད། རྒྱབ་ལོག་དང་ཡིབ་བསྡད་མཁན་གྱི་དོན་དག་དེ། བྱང་པས་ལུག་བྲེག་དུས་ག་རེ་ཡོད་རེད། ག་འདྲས་བྱེད་ཀྱི་རེད། གཟུགས་པོ་དེ་འདི་ཡིན་པ་ཡིན་ན་འདི་བ་ནས་ཏོག་ཙམ་བྲེག་འདི་བ་ནས་ཏོག་ཙམ་བྲེག་འདི་བ་ནས་ཏོག་ཙམ་བྲེག་བྱས་ནས་བྲེག་ཡ་ལ་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་ས་རེད། རྗེས་མ་ཚར་ཡ་མེད་དེ་གི་གསུངས་ཤིང་། གཅིག་དེ་རེད། གཉིས་ནི་ག་རེ་ཡོད་རེད་ཟེར་ན་གཟབ་གཟབ་མ་བྱས་ན། འདི་བལ་བྲེག་ཡོང་དུས་སྒང་ལ་མ་གི་རྨ་བཟོ་གི་རེད་ད། ལུག་ལ། དེང་སང་བསམ་བློ་བཏང་ནས་བསམ་བློ་རྩེ་གཅིག་ཏུ་གནས་ནས་ཕར་རྒྱུན་བསྲིངས་ནས་མར་རིམ་པས་བྱས་ནས་བྲེག་དགོས་ཀྱི་རེད། གཅིག་བྱས། གཉིས་ནི་ཁོ་གཟབ་གཟབ་མ་བྱས་ན་མ་གི་ཤ་ལ་ཁེལ་གི་རེད་ད། ཤ་ལ་ཁེལ་སོང་ཁྲག་ཐོན་གི་རེད་བ། ལུག་ལ་གནོད་གི་མི་འདུག་བས། ཨོ་དེང་སང་བྱང་པའི་གི་ལུག་བྲེག་ཡ་དང་འདི་བལ་བྲེག་དུས་སྒང་ལ་དཔེ་མི་སྲིད་མཁས་པ་མེད་འགྲོ། མགྱོགས་པོ་ཡང་བྲེག་ཐུབ་ཀྱི་ཡོད་རེད་པ། ཧྲིབ་ཙི་ཅིག་ལ་རྨ་ཡང་བཟོ་གི་ཡོད་མ་རེད། དེ་ཡང་རིམ་བཞིན་བྲེག་གི་ཡོད་རེད། དེ་བ་དེ་ཙམ་བྲེག་དེ་བ་དེ་ཙམ་བྲེག་དེ་བ་དེ། ཡང་ན་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན་འོ་དེ་གསུངས་འདུག་ཚོབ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 ་ཕར་བྲེགས་པས་ན་དེ་བྲེག་ཡ་དཀའ་ལས་ཁག་པོ་ཡོད་རེད་ཟེར་གི། འོ་དེ་གསུངས་སོང་ཡང་ན་རིན་པོ་ཆེ་གིས། ཡིན་ད་དུང་དེའི་སྟེང་དུ་ག་རེ་གནས་དགོས་ཀྱི་འདུག་ཟེར་དུས་སྒང་ལ་སེམས་རྩེ་གཅིག་ཏུ་གནས་ནས་བསམ་པའི་དུས་སུ་ཟེར་གྱི་འདུག་བ། སེམས་རྩེ་གཅིག་ཏུ་གནས་ནས་གཟབ་གཟབ་མ་བྱས་ན་ལུག་ལ་མ་གི་རྨ་བཟོ་གི་རེད་ད། འོ་དེང་སང་དེ་ཡང་འདི་ནང་ལ་ཉམས་རྟོགས་དགོས་ཀྱི་རེད། དེ་ཡང་གང་བྱུང་མང་བྱུང་མ་བྲེག་བྱས་རིམ་པས་བྱས་ནས་བྲེག་ཆོས་ཟེར་གྱི་དེ་བྱས་ཚད་གང་པོ་ཐམས་ཅད་རྒྱུན་བསྲིངས་ནས་བྱེད་དགོས་ཏེ། དཔེར་ན་ཆུ་རྒྱུག་པ་ནང་བཞིན། ཆུ་རྒྱུག་དུས་སྒང་ལ་ཡིན་ན་ཅིག་རྒྱུག་ད། དཔེར་ན་ཆུ་མོ་གངྒཱ་དེ། ཡ་གི་བོད་གངས་ཅན་ལྗོངས་ནས་ཆུ་མོ་གངྒཱ་དེ་སླེབས་ནས་མ་གི་མཐའི་རྒྱ་མཚོ་མ་སླེབས་བར་དུ་རྒྱུན་ཆད་མེད་པ། Continuously མ། རྒྱུན་ཆད་མེད་པ་ཞིག་འགྲོ་གི་མི་འདུག་ཨོ་ཆོས་རྒྱུན་བསྲིངས་ནས་བྱེད་དགོས་ཏེ། ཨོ་འདི་ཟེར་གི་རེད། བྱང་པས་ལུག་བྲེག་པ་ལྟ་བུ་ཞིག་དགོས་ཟེར་ཏེ། ལུག་བྲེག་ཟེར་དུས་ཀ་ལུག་གི་བལ་བྲེག་པ་ཟེར་ད་དེ་གོ་གི་རེད་མ་གཏོགས་ཡང་ལུག་བྲེག་ཟེར་ན་ཨ་ལུག་ག་འདྲས་བྲེག་ཡོད་ན་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། དོན་དག་ཁོ་རང་ཕར་དོན་དག་ལ་ཕར་འགྲོ་དགོས་རེད། ཚིག་སྐམ་པོ་གཅིག་པོ་ལ་འདོན་ན་འགྲིག་མ་རེད་ད། བསམ་པའི་དུས་སུ་བྱམས་པས་ལུག་བྲེགས་པ་ལྟ་བུ་ཞིག་དགོས། སྒོམ་པའི་དུས་སུ་གླེན་པས་རོ་མྱོང་བ་ལྟ་བུ་ཞིག་དགོས། འོ་དེ། གླེན་པས་རོ་མྱོང་བ་ལྟ་བུ་ཞིག་སྒོམ་རྒྱབ་དུས་སྒང་ལ་གླེན་པས་རོ་མྱོང་བ་ནང་བཞིན་དགོས། གླེན་པ་ཟེར་ན་ཧ་གོ་གི་པས། གང་ཡང་མི་ཤེས་ཀྱི་སྐད་ཆ་བཤད་མ་གཏོང་གི་ཁ་ཆེད་ལས་དེ་ཚོ་འགུལ་སྐྱོད་བཏང་ཡས་མེད་དེ་གི་ཆེད་ལས་ཀྱི་ག་གེ་ཧ་མ་གོ་གི། འོ་ཁོ་ལ་པ་ཅི་ནི་གི་ཁ་ལག་ཞིམ་པོ་ཅིག་བླུགས་ནས་ད་ག་རེད། སེ་བན་ཚ་པོ་ཅིག་བླུགས་ནས་ད་ག་རེད། དེ་དུ་ཞིམ་ཚ་པོ་ཅིག་བླུགས་ནས་ད་ག་རེད། གྲང་མོ་ཅིག་བླུགས་ནས་ད་ག་རེད། ཁོ་ལ་འདི་ཚ་པོ་འདུག་འདི་གྲང་མོ་འདུག་འདི་ཞིམ་པོ་འདུག་མངར་མོ་འདུག་ཚིག་གི་འདུག་ཙང་དེ་འདྲའི་རྩ་བ་ཉིད་ནས་ཁོས་གི་མྱོང་ཐུབ་གི་ཡོད་ས་མ་རེད། འོ་དེ་རེད་ད། ད་དེ་ལབ་དུས་སྒང་ལ་སྒུག་པ་དེ་ཅི་ནི་ཁ་ལག་ཅི་ནི་ཞིག་སྤྲད་ཡོད་དང་ཁོ་མངར་མོ་མྱོང་གི་རེད་ཟེར་ན། མངར་མོ་མྱོང་གི་རེད་ཟེར་མདོག་ཁ་པོ་རེད་ང་ཚོ། དེ་མིན་མངོན་ཤེས་ཐོགས་པ་མེད་མཁན་གྱི་རྫ་དཔལ་སྤྲུལ་རིན་པོ་ཆེ་ལྟ་བུ་ཡིན་ན་མཁྱེན་གྱི་རེད་བ། ཁོང་ཚོ་མྱོང་གི་མེད་པ། ད་ལྐུགས་པ་ལ་སྐད་ཆ་དྲིས་ན་ད་ལབ་ཡ་ཡོད་མ་རེད་བ། སངས་རྒྱས་ཀྱིས་མཁྱེན་གྱི་ཡོད་ཙང་གསུང་གི་ཡོད་རེད། ལྐུགས་པས་རོ་མྱང་བ་ནང་བཞིན་དགོས་ཡོད་ཟེར་དུས་སྒང་ལ། སྒོམ་རྒྱབ་དུས་སྒང་ལ་དེ་འདྲའི་རྩེ་གཅིག་ཏུ་བལྟས་ནས་འདི་དེ་རེད། འདི་དེ་མ་རེད། ཨོ་འདི་ཡག་པོ་འདུག་འདི་སྡུག་ཅག་རེད། འདི་རིང་པོ་རེད། འདི་ཚ་པོ་འདུག་འདི་གྲང་མོ་འདུག་རྩ་བ་ཉིད་ནས་མྱོང་རྒྱུ་ཡོད་མ་རེད། སེམས་རྩེ་གཅིག་ཏུ་བལྟས་ནས་མཉམ་བཞག་རྩེ་གཅིག་ཏུ་གནས་པ་རེད། སེམས་འདྲ་མ་འདྲ་ཕར་ཚུར་གཡེང་ཡ་ཡོད་མ་རེད། འདི་མངར་མོ་རེད། འདི་གྲང་མོ་རེད། འདི་ཚ་པོ་རེད་ཟེར་ལབ་ན་སེམས་གཡེང་འགྲོ་གི་འདུག་བ། ཕར་ཚུར་འཁྲུག་འགྲོ་གི་འདུག་བ། འོ་དེ་འདྲས་མེད་པ་ཅིག་དགོས་ཀྱི་རེད་གསུངས་ཏེ། འདི་སུས་གསུངས། རྒྱ་གར་འདི་ཕ་དམ་པ་སངས་རྒྱས་ཀྱིས་གསུངས་འདུག་བ། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད། སྒོམ་པའི་དུས་སུ་གླེན་པས་རོ་མྱོང་བ་ལྟ་བུ་ཞིག་དགོས། སྒྲུབ་པའི་དུས་སུ། སྒྲུབ་པའི་དུས་སུ་ཟེར་ན་སྒྲུབ་པ་ཉམས་ལེན་བྱེད་དུས་སྒང་ལ། ཨིན་ཇིའི་ནང་ལ་ཡིན་ན་པྲེག་ཊིས་ངོ་མ་བྱེད་དུས་སྒང་ལ། ཧིན་དིའི་ནང་ལ་ག་རེ་ཟེར། སཱ་དྷ་ན་ནས་ཅི་ཟེར་གི་འདུག་བ། གང་ལྟར་ཡང་ཁྱད་མི་འདུག་སྒྲུབ་པའི་དུས་སུ་ག་རེ་བྱེད་རེད། གཡག་ལྟོགས་ཀྱིས་རྩྭ་ཟ་བ་ལྟ་བུ་ཞིག་དགོས་ཟེར་བ་དེ་འདྲའི་ཡིན་ལ། གཡག་ལྟོགས་པ་གྲོད་ཁོག་སྟོང་པ་ཅིག་གིས་རྩྭ་ཟ་བ་ནང་བཞིན་དགོས་ཡོད་ཟེར་དུས། སྒྲུབ་པ་ཉམས་ལེན་བྱེད་དུས་སྒང་ལ། ཉམས་ལེན་བྱེད་དུས་སྒང་ལ། པྲེག་ཊིས་བྱེད་དུས་སྒང་ལ་གཡག་གྲོད་ཁོག་སྟོང་པ་ཅིག་གིས་རྩྭ་ཟ་བ་ནང་བཞིན་དགོས་ཡོད། གཡག་གིས་རྩྭ་ཟ་དུས་ག་རེ་བྱེད་ཀྱི་རེད། འོ་ད་དོན་དག་འདི་ལྟ་འདི་ནང་བྲིས་མི་འདུག་བ། ད་འདི་གི་བེག་གྷ་རའུན་ཌི་འདི་ནང་དོན་དག་གོ་རྒྱུ་ཡོད་པ་འདི་ཁོ་ཚོ་སྙིང་བཅུད་དུ་ལེན་ཐུབ་པ་དགོས་ཀྱི་རེད་བ། ག་རེ་ཟེར་གྱི་ཡོད་རེད་ཟེར་དུས། གཡག་འདི་རྩྭ་ཟ་དུས། གཡག་རྩྭ་ཟ་ས་རྩྭ་ཡག་ས་ཅིག་ལ་ཁོ་འགྲོ་གི་རེད་བ། དང་པོ་གཅིག་བྱས། དེ་འདི་ལ་འདུག་རྩྭ་ཟ་དུས་སྒང་ལ་རོབ་རོབ་ཟེར་ཟ་ཡོང་དུས་སྒང་ལ། མིག་འདི་ག་པར་ལྟ་དགོས་རེད། དེ་ཟ་ས་དེ་ལ་ལྟ་གི་ཡོད་མ་རེད་གསུངས་འདུག་སྟེ། སུས་གསུང་གི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས། ད་ཁོང་རྣམ་པ་སངས་རྒྱས་དངོས་རེད་བ། གཡག་གི་བསམ་བློ་ལ་ག་རེ་དྲན་གི་ཡོད་མེད། ཁོ་གི་བསམ་བློ་ག་རེ་འཁོར་གི་འདུག་ཁྲ་ལམ་མེ་མཁྱེན་གི་ཡོད་རེད། ད་ང་ཚོས་ཤེས་མི་འདུག་བ། གཡག་གི་ལྟོ་ཟ་གྲོད་ཁོག་ལྟོགས་པ་དེ་རྩྭ་ཟ་བ་དགོས་ཟེར། ད་གྲོད་ཁོག་ལྟོགས་དུས་སྒང་ག་རེ་ཆོབ་ཆོབ་ཆོབ་ཟ་གི་རེད་བསམ་གི་རེད་ང་ཚོ། དེ་འདྲ་རེད་མི་འདུག་ད། གཡག་ལྟོ་ཟ་གྲོད་ཁོག་ལྟོགས་པ་དེ་རྩྭ་དེ་འདྲ་ཟ་དུས་ཞིམ་པོ་དེ་འདྲ་ཟ། དེ་ནི་དེའི་རྗེས་ལ་འོ་འདུག་ཕར་ཚུར་ལྟ་གི་རེད་ཟེར། དེ་ཡག་ག་འདུག་ཟེར། དེ་ཟ་གི་ཡིན་ཟེར་གི་རེད་ཟེར་གི། དེ་ནི་དེ་ལས་ཡོང་དུས་སྒང་ལ་ག་པར་ཡག་ག་འདུག་ལྟ་གི་རེད། འོ་དེ་ཡག་འདུག་དེ་ཟ་གི་ཡིན། དེ་འདྲའི་བསམ་བློ་བཏང་ནས་ཟ་གི་ཡོད་རེད་ཟེར་འདུག་གཡག་གྲོད་ཁོག་ལྟོགས་པ་དེ་རྩྭ་ཟ་དུས་སྒང་ལ། ང་ཚོའི་གྲོད་ཁོག་ལྟོགས་ཡོང་དུས་སྒང་ལ་ད་ག་ཞིམ་མ་ཞིམ་སྐད་ཆ་ཡོད་མ་རེད། ཆོབ་ཆོབ་ཆོབ་ཟ་བཞག་གི་རེད་བ། དེ་འདྲའི་ཟ་རྒྱུ་ཡོད་མ་རེད་དེ། ཆོས་བྱེད་དུས་སྒང་ལ་འོ་དེ་ཆོས་ང་བྱེད་ཀྱི་ཡིན་བསམ་ན་གང་བྱུང་མང་ཅོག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 ་དེ་མགྱོགས་པོ་དང་ཆ་རེ་ཆོ་རེ་ཞིག་གང་བྱུང་མང་བྱུང་ཅིག་མགྱོགས་པོ་མགྱོགས་པོ་བྱས་ནས་ཆོས་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། ད་དེ་རིང་ང་ག་རེ་བྱེད་ཀྱི་ཡིན་པ། འོ་དེ་རིང་གུ་རུ་རིན་པོ་ཆེ་སྔགས་དེ་ངས་འབུམ་ཕྲག་གཅིག་བགྲང་གི་ཡིན། དེའི་རྗེས་ལ་འདུག་ཚང་སོང་ན་དེ་ནི་གུ་རུ་རིན་པོ་ཆེ་གུ་རུ་ཡོ་ག་དེ་ཚར་སོང་། དེ་ངས་ཡང་རྡོ་རྗེ་སེམས་དཔའ་དེ་སྒོམ་བཟླས་དེ་བྱེད་ཀྱི་ཡིན། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བྱས་ཚར་སོང་ག་རེ་ཡིན་པ་རེད། ཨོ་ང་སྟོང་ཉིད་ལྟ་བ་དེ་རྟོགས་ཡས་ང་ཐབས་ཤེས་བཏང་གི་ཡིན། ད་དེ་བྱས་སོང་ན་ག་རེ་བྱེད་ཀྱི་པ། དེ་ནི་ང་མཚམས་བསྙེན་སྒྲུབ་བསྡད་ཀྱི་ཡིན། ད་དེ་བྱས་སོང་ན་ག་རེ་བྱེད་ཀྱི་པ། དེ་བྱེད་ཀྱི་ཡིན། དེ་བྱེད་ཀྱི་ཡིན། ཨོ་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར་གྱི་འདུག་ང་ཚོ་འདི་ཡང་མ་རེད། ཆོས་ཅིག་བྱས་ག་ཚོད་བྱས་པ་ཡིན་ཟེར་ན་ལོ་གསུམ་ཟླ་གསུམ་བཏང་བ་ཡིན་ཟེར་ན་བཏང་ཟེར། འོ་ད་ཚར། ད་བྱེད་དགོས་ཀྱི་འདུག་ད་ང་བྱེད་དགོས་མེད། ང་ཟླ་གསུམ་ཟླ་གསུམ་བཏང་བ་ཡིན་ཟེར་བ། དེ་གཅིག་དཔེ་ཆ་ཞིག་ཀློག་སྟེ་ལོ་དགུ་བཤད་གྲྭ་ལ་ལོ་དགུ་བལྟ་བ་ཡིན་ཟེར། ལོ་དགུ་བལྟ་བ་ང་དཔེ་ཆ་མཐར་ཕྱིན་པ་ཡིན་ཟེར། ད་བལྟ་མ་དགོས་ཟེར། འོ་དེ་འདྲའི་ཟིན་གྱི་དེ་མ་འགྲིག་པར། ད་དོན་དག་གཡག་ལྟོགས་ཀྱིས་རྩྭ་ཟ་བ་ནང་བཞིན་དགོས་གསུང་བ་དེ་མ་འགྲིག་པར། ཁྱེད་རང་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་བལྟ་དགོས་རེད། དེའི་རྗེས་ལ་དེ། དེའི་རྗེས་ལ་དེ། དེའི་རྗེས་ལ་རྫོགས་ཡ་ཡོད་མ་རེད། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ག་པར་རྫོགས་ཡ་ཡོད་རེད། ད་ང་བལྟ་ཚར་ཡིན་ཟེར། ང་ཚོ་ལ་དེ་འདྲའི་ལབ་ཡ་འདུག་ག་ལ། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་མེད་ཙང་སྔོན་ལ་སངས་རྒྱས་ཀྱི་ཡོད་རེད། ང་ཚོ་དེ་འདྲས་ལབ་དགོས། འོ་བལྟ་ཚར་ཟེར། ལོ་དགུ་བལྟ་ཚར། བལྟ་ཚར། ལོ་གསུམ་ཟླ་གསུམ་བཏང་ཚར། ད་ང་བགྲང་དགོས་མེད་ཟེར། ཚང་ཚར་སོང་། ང་ཚོ་ད་ཐེངས་གཅིག་ཟ་གཡག་ལྟོགས་པ་དེ་རྩྭ་ཟ་དེ་ཐེངས་གཅིག་ཟ་སོང་ན་དེ་མི་ཚེ་གཅིག་རྩྭ་ཟ་མ་དགོས་མཁན་ག་པར་ཡོང་གི་རེད། མེད་ཟ་ཟ་བ་དེ་མ་རེད། ང་ཚོ་གྲོད་ཁོག་དེ་ལ་ལྟ་དང་། མི་ཚེ་ལོ་80་དེ་ནི་ཁ་ལག་ག་ཚོད་ཟ་ནས་ད་དུང་གི་སྒུག་འདུག་བ། འོ་ད་འདི་ནང་བཞིན་འདི་ཀླད་པ་དེ་ལ་སྒུག་གི་མ་རེད་པས། དགོངས་རེད། ད་འདི་ལ་ཆོས་ཀྱི་འདི་སངས་རྒྱས་ས་ལ་འགྲོ་བསམ་གྱི་འདུག་ན། འོ་དེ་འདྲའི་སློབ་སྦྱོང་བྱེད་དགོས་རེད་ཟེར། གཡག་ལྟོགས་ཀྱིས་རྩྭ་ཟ་བ་ལྟ་བུ་ཞིག་དགོས་ཟེར། འབྲས་བུའི་དུས་སུ་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་ཞིག་དགོས། འབྲས་བུ་བླ་ན་མེད་པའི་གོ་འཕང་ཐོབ་ཡོང་དུས་ག་ལ་ཉི་མ་སྤྲིན་ལས་བྲལ་བ་ཞིག་དགོས་ཀྱི་རེད། ཉི་མ་སྤྲིན་པ་མེད་ཚེ་ཉི་མ་དེ་ག་རེ་དེ་འོད་ཟེར་དཔག་ཏུ་མེད་པ་སུ་གཅིག་གི་གནོད་སྐྱོན་སྤུ་ཙམ་མེད་དེ་གའི་འོད་ཆེན་པོ་གསལ་པོ། འོ་དེ་འདྲས་ཞིག་དགོས་ཀྱི་རེད་ཟེར། འབྲས་བུ་བླ་ན་མེད་པའི་གོ་འཕང་ཐོབ་དུས་གང་། ཞེས་གསུངས་པ་ལྟར། འོ་ཕ་དམ་པ་སངས་རྒྱས་ཀྱིས་དེ་འདྲས་གསུངས་འདུག་ཆོས་ཉན་པའི་དུས་སུ། ད་ད་ཅིང་ཡི་གེ་དེའི་ཟེར། ད་དེའི་འགྲེལ་བཤད་རྒྱག་གི་ཟེར། ཆོས་ཉན་པའི་དུས་སུ་རི་དྭགས་པི་ཝང་གི་སྒྲ་ལ་ཆགས་ཏེ་གཟུར་ནས་ཟེར་ཏེ། རི་དྭགས་དེ་ཚོས་པི་ཝང་སྙན་པོ་ཞིག་བཏང་། སྒྲ་སྙན་སྙན་པོ་ཞིག་བཏང་། དེ་ནས་གླིང་བུ་སྙན་པོ་ཞིག་བཏང་ཡོང་དུས་གང་ན་རི་དྭགས་དེ་སྐྱེས་ཏེ་སྒྲ་ལ་ཆགས་ནས་གཟུར་ཏེ་བ་དེ་འདྲས་ཉན་ནས་བསྡད་ཀྱི་རེད་ཟེར། མགོ་འཐོམ། འོ་དེ་འདྲས་བསྡད་ཡོང་དུས་གང་། རྔོན་པས་དུག་མདའ་བསྣུན་ཀྱང་། རྔོན་པས་ཕ་ནི་ཚུར་དུག་གི་མདའ་དེ་ཕ་ནི་ཚུར་བརྒྱབ་པ་ཡིན་ན་ཡང་མི་གོ་བར་ཕ་ནི་ཚུར་ཟེར་ཏེ་ག་ཚུར་མདའ་དེ་ཕ་ནི་ཚུར་ཡོང་གི་བ་སྐད་དེ་འདི་ཡས་གོ་གི་མ་རེད། ནམ་རྒྱུན་ཡིན་ན་ད་ཁྱོད་གླིང་བུ་དེ་འདྲས་མེད་ན་ད་ལམ་སང་ཁོས་རྔོན་པའི་གི་རྐང་པའི་གི་རྡོག་སྒྲ་ཅིག་ཏོག་ཙམ་སླེབས་ནས་ལམ་སང་ཁྲག་ཙམ་གོ་གི་རེད། ད་དེ་ཉིན་མ་དེ་སྒྲ་ལ་ཕར་གཡེང་འགྲོ་དུས་གང་རྔོན་པ་མདུན་དུ་བ་སླེབས་ཀྱི་ཡོད་རེད། ད་དུག་མདའ་དེ་ཕ་ནི་ཚུར་གཞུས་སོང་བ་རེད། སྒྲ་དེ་མ་ཤུ་ཟེར་དེ་ནས་ཡོང་གི་ཡོད་རེད་དེ། ད་དུང་ཁོས་ཚིག་གཅིག་གོ་གི་མ་རེད་གསུངས། གང་ཡིན་ཟེར་ན་ཁོ་སྒྲ་ལ་ཕ་གི་གཡེང་ཚར་བ། འོ་འདི་ག་ཙམ་ཅིག་བརྟན་པོ་ཡོད་རེད། འོ་དེ་དུག་མདའ་བསྣུན་ཀྱང་མི་གོ་བར་སེམས་མེད་ཉན་པ་དང་འདྲ། སེམས་མེད་ཉན་པ། སེམས་མེད་ཉན་པ་ཟེར་སེམས་དེ་རྦད་ཁོ་རང་ཕ་གི་ནང་ལ་འཛུལ་ནས་སྒྲ་དེ་ལ་འཛུལ་ནས་དེ་འདྲས་ཉན་བསྡད་ཀྱི་འདུག་ཟེར་ཡོད་རེད། འོ་དེ་ནང་བཞིན་ད་ཆོས་ཉན་དུས་གང་ལ་དེ་ནང་བཞིན་དགོས་ཀྱི་འདུག་ཟེར་ཡོད་རེད། ད་དེ་ཟེར་དུས་དཔེ་དེ་ལ་བསམ་བློ་བཏང་མ་ཡོང་ཡ། དཔེ་དེ་སྙིང་རྗེ་པོ་རེད་དེ། འོ་ཆོས་སེམས་མེད་ཉན་དུས་དེ་ནི་ཚུར་ང་ལ་མི་གིས་གྲི་བཙུགས་ནས་མེ་མདའ་གཞུས་ནས་འདྲ་མ་འདྲ་བྱས་སོང་ནས་ད་དུང་ཉན་ཟེར། ད་དེ་འདྲ་ངོ་མ་བྱས་ན་ད་དེ་འདྲའི་སྐོར་དེ། ཆོས་ཉན་ཟེར་དུས་ཁྱོད་རང་གི་གཟུགས་པོ་དེ་འཕྲོ་བརླག་བཏང་བས་ནས་ཆོས་ཉན་དུས་གཡུག་བཞག་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་འདི་རེད། ཆོས་ཚིག་བཞི་རག་ཡས་ཀྱི་ཆེད་དུ། སྔ་མ་སངས་རྒྱས་སངས་མ་རྒྱས་སྔོན་ལ་ད། ཤོ་ལོ་ཀ་གཅིག་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་རྐང་པ་བཞི་འདུག་བ། འོ་རྐང་པ་བཞི་དེ་བསླབ་ཡས་ཀྱི་ཆེད་དུ་ཆོས་གསུང་མཁན་སུ་ཡོད་དེ་ངས་ག་རེ་དགོས་ཀྱི་འདུག་ན་ངས་ཕུལ་གྱི་ཡིན་ཟེར། དེ་ནས་ཁོང་ཆོས་འཚོལ་ག་ཕྱིན་པ་རེད། ཆོས་འཚོལ་ག་འགྲོ་དུས་ཁོ་གནོད་སྦྱིན་ཅིག་དེ་ཡོང་བྱས་ལམ་སང་ཞེད་སྣང་ཚ་པོ་ཤན་པ་དང་འཇིགས་སུ་རུང་བ་ཞིག་ཁོའི་མདུན་ལ་སླེབས་བྱས། འོ་ཆོས་ངས་བཤད་དགོས་ཟེར། ཁྱེད་རང་ག་རེ་བྱེད་ཐུབ་ཀྱི་ཡོད་ཟེར། གསུང་བ་རེད། དེ་ནི་དེ་ད་ཆོས་ཁྱེད་རང་གིས་ག་རེ་བཀའ་གནང་བ་དེ་ངས་བྱེད་ཀྱི། ཆོས་དེ་ང་ལ་གསུང་རོགས་གནང་ཟེར། ངས་ཁྱོད་རང་ལ་ཆོས་ཚིག་བཞི་བཤད་འོ་ཟེར། དེ་ངས་ལབ་པ་དེ་ཉན་གྱི་ཡིན་པས་སོ། ཨ་ཉན་གྱི་ཡིན་གསུངས། ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་གཟུགས་པོ་དེ་ནང་ལ་མ་གི་མཆོད་མེ་སྟོང་ཕྲག་ཅིག་མ་གི་མདུང་རེ་བཙུགས་ཀྱི་འདུག་བ། དེ་ནང་བཞིན་མདུང་རེ་ཁྱེད་རང་གཟུགས་པོ་ལ་བཙུགས་ཟེར། མཆོད་མེ་སྟོང་ཕྲག་ཅིག་མདུང་རེ་སྟོང་ཕྲག་ཅིག་གཟུགས་པོ་ལ་བཙུགས། ད་མེ་སྤར་སོང་། དེ་ནས་མེ་སྤར་སོང་བ། ད་སྤུ་ར་མ་ཚིག་སྔོན་ལ་ད་ཆོས་ཚིག་བཞི་དེ་གསུང་རོགས་གནང་། འདི་མ་གསུང་བ་ན་འདི་ཨམ་ཅོག་ལ་མ་ཐོས་པར་ང་ཤི་ན་དཔེ་བསགས་རེད། དེ་ཙང་དང་པོ་ཆོས་ཚིག་བཞི་དེ་གསུང་རོགས་གནང་། འོ་དེ་འདི་སྤར་ནས་འོ་དེ་ཆོས་ཚིག་བཞི་དེ་གསུང་ཡས་དེ་ག་རེ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། འདི་མ་གཏོགས་གསུངས་ཡོད་མ་རེད། འདི་ནང་ལ་ཆ་ཚང་འདུས་ཡོད་རེད། འོ་འདི་ཉན་དུས་གང་ལ་ད་ག་རང་ཚིམ་ནས་དེ་སྐུ་གཟུགས་དེ་མར་མེ་སྟོང་ཕྲག་མང་པོ་སྤར་ནས་དེ་འདྲ་སྐུ་གཟུགས་དེ་ཡ་དེ་འདྲ་མཆོད་པ་ཕུལ་སོང་། དེ་འདྲའི་དཀའ་ལས་བརྒྱབ་ནས་ཆོས་ཉན་པར་གདའ། ཚིག་རྐང་པ་བཞི་ཉན་ཆེད་དུ་ལུས་སྲོག་བློས་བཏང་ནས་ཆོས་ཉན་གྱི་འདུག་བ། འོ་དེ་འདྲའི་དགོས་རེད་གསུངས། ད་དོན་དག་འདིར་འདུག་ཡ་ད་དགའ་པོ་ཕྱིན་སོང་། ཆོས་ཉན་པའི་དུས་སུ་རི་དྭགས་པི་ཝང་གི་སྒྲ་ལ་ཆགས་ཏེ་གཟུར་ནས་རྔོན་པས་དུག་མདའ་བསྣུན་ཀྱང་མི་གོ་བར་སེམས་མེད་ཉན་པ་དང་འདྲ། དུག་གི་མདའ་ཕ་ནི་ཚུར་གཡུག་གི་ཡོད་རེད། རྔོན་པ་མདུན་ལ་སླེབས་ཀྱི་ཡོད་རེད། འདི་ཁོང་ཚོ་སླེབས་པ་དེ་ཨམ་ཅོག་ལ་གོ་གི་ཡོད་མ་རེད། གླིང་བུའི་སྒྲ་དེ་ལ་ཕར་ཉན་ནས་བསྡད་ཡོད་རེད་རྦད་ཁོ་རང་། འོ་དེ་འདྲས་ཅིག་དགོས་ཀྱི་རེད་ཆོས་ཉན་དུས་གང་། ལུས་བ་སྤུ་གཡོ། མིག་མཆི་མས་འཁྲུགས། ལག་ཐལ་མོ་སྦྱར་ཏེ་རྣམ་རྟོག་གཞན་གྱིས་བར་མ་ཆོད་པར་ཉན་དགོས་སོ། འདིར་ད། ལུས་ཀྱི་བ་སྤུ་གཡོ་ཟེར་དེར་བསྟན། ཆོས་ཉན་ཡོང་དུས་གང་སྐབས་འགའ་ལ་ག་རེ་བྱེད་དགོས་རེད། ཆོས་འདི་འདྲའི་དཔེ་སྙིང་རྗེ་པོ་ཡག་པོ་ཞེ་པོ་དེ་འདྲའི་སེམས་ནང་ལ་འཁོར་ཡོང་དུས་གང་ལ་མིག་ནས་མིག་ཆུ་ཁྲུག་ཁྲུག་ཤོར་ཡས་དང་ལུས་ཀྱི་བ་སྤུ་དེ་ཚོ་ཚེ་སྲིང་བྱས་དེ་འདྲས་བྱས་ནས་ཉན་དགོས་རེད་གསུངས། སྐབས་འགའ་ལ་ལུས་ཀྱི་བ་སྤུ་ཡས་ཚེ་སྲིང་ཡར་ལངས་ཏེ་མིག་ནས་མིག་ཆུ་ཤོར་གྱི་འདུག་ན་ག་རེ་ཡོད་རེད་ཟེར་ན། ཁྱེད་རང་གི་རྒྱུད་ལ་སྟོང་ཉིད་ཀྱི་སྙིང་པོ་ཅན་དེ་ཡར་ཏོག་ཙམ་གཉིད་སད་འདུག་སེ་ཡར་ལངས་ཀྱི་ཡོད་རེད་གསུངས། འདི་ནང་ལ། བྱང་ཆུབ་ཀྱི་སེམས་དེ། གཉིད་སད་ཏོག་ཙམ་ཡོང་དུས་གང་དེ་དུས་ལུས་ཀྱི་བ་སྤུ་དང་མིག་ཆུ་དང་། མིག་ནས་མིག་ཆུ་མར་འཁྲུགས་པ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད། དེ་དུས་གང་ལ་དེ་ཡོད་དེ་ངས་སངས་རྒྱས་ཀྱི་སྙིང་པོ་ཅན་དེ་ཏོག་ཙམ་ཡར་གཉིད་སད་ནས་ཡར་ལངས་ཀྱི་ཡོད་རེད། དེ་ལངས་པ་དེ་རྒྱུན་རིང་པོ་བཞག་ཐུབ་པ་དགོས་ཀྱི་རེད། ཡང་རྒྱུན་རིང་པོ་བཞག་ཐུབ་པ་རེད། ཡང་ད་ཅིང་དེ་ད་ཅིང་དེ་རྩེ་ཟིང་བྱེད་པ་དེ་ཡང་ཡལ་འགྲོ་གི་རེད། དེ་རྒྱུན་རིང་པོ་བཞག་ཐུབ་པ་དགོས་རེད། འོ་དེ་འདྲས་བྱས་ནས་ཆོས་ཉན་དགོས་རེད། རྩེ་གཅིག་ཏུ། དེ་ནི་ལུས་ཀྱི་བ་སྤུ་དང་མིག་ནས་མིག་ཆུ་ཁྲུག་ཁྲུག་ལ་ཆོས་ཉན་ཡོང་དུས་སྒང་ལ་དེ་ནི་དེ་གི་བསོད་ནམས་ཀྱི་ཚོགས་ཀྱི་བསགས་ཀྱི་ཡོད་རེད། ཨ་མ་མ། བསོད་ནམས་ཚོགས་བསགས་པ་དེ་ང་ཚོས་ཧ་གོ་གི་མ་རེད། ཡིན་ནའི་མི་ཚེ་གཅིག་ལ་སོ་སོ་གི་མི་ཚེ་དེ་སྐད་ཅིག་གཅིག་ལ་འགྱུར་འགྲོ་གི་དེ་འདྲས་ཡོད་རེད། ད་ཁ་སང་ཁོ་དེ་འདྲས་སྐྱོ་པོ་ཅིག་ཡོད། ད་དེ་འདྲས་ཡག་པོ་ཆགས་འདུག་བ་ཟེར་ཡ་ཡོད་རེད། ཁ་སང་སྔས་མ་ཁོ་མི་སྡུག་ཅག་ཞེ་པོ་ཡོད། ད་དེ་འདྲས་ཡག་པོ་ཆགས་འདུག་བ་ཟེར། སྔས་མ་ཁོ་སློང་མཁན་ནང་བཞིན་ཡོད། ད་དཔེ་མི་སྲིད་ཁོ་ཡང་ལམ་འགྲོ་རྒྱུག་དེ་འདྲས་ཆགས་འདུག་བ་ཟེར་མཁན་དེ་ནི་འགྱུར་འགྲོ་ཡ་ཡོད་མི་ཚེ་ལ། རྒྱུ་མཚན་ཅི་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མ་བསགས་ལ་རག་ལས་པ་རེད། འོ་འདི་བྱེད་དགོས། ད་སོ་སོས་བྱེད་ཡ་ཡོད་རེད། འོ་དེ་འདི། ལུས་ཀྱི་བ་སྤུ་གཡོ། མིག་མཆི་མས་འཁྲུགས། འོ་ད་དེ་འདྲའི་དགོས་རེད། ལག་ཐལ་མོ་སྦྱར་ཏེ་རྣམ་རྟོག་གཞན་གྱིས་བར་མ་ཆོད་པ། རྣམ་རྟོག་གཞན་གྱིས་བར་མ་ཆོད་ཟེར་དུས་གང་ལ་ད་གཞན་གྱི་མིག་མཆི་མས་མཆི་མ་གང་། ལུས་བ་སྤུ་ཡ་གཡོ། དེ་འདྲས་བྱས་ནས་དེ་ནི་ད་གཞན་ཆོས་སྙིང་པོ་དེ་གོ་ཡོང་དུས་ཨ་ཙི་དེ་འདྲའི་ཡག་པོ་འདུག་བསམ་ནས་ད་ག་རང་ལ་རྩེ་གཅིག་ཏུ་བསྡད་དགོས་རེད། འདིའི་བར་ལ་རྣམ་རྟོག་གཞན་དག་ཞུགས་བཅུག་རྒྱུ་ཡོད་མ་རེད། རྣམ་རྟོག་གཞན་དག་ཞུགས་ཡོང་དུས་གང་ད་ཅིང་དུས་ཀྱི་ལས་ཡང་མ་གཉིད་ཤོར་གི་རེད། ད་བྱང་ཆུབ་སེམས་དེ་གཉིད་ཤོར་ཚར་དུས་ཡང་དེ་ཡར་ལངས་ཡང་དཀའ་ལས་ཁག་པོ་ཡོད་རེད་ཡང་། འོ་རྒྱུ་མཚན་དེ་ཡི་ཕྱིར་དེ་དུས་གཟབ་གཟབ་བྱེད་དགོས་རེད། བར་རྣམ་རྟོག་གཞན་དག་གི་དཀྱིལ་དེ་བ་ལ་བར་དུ་མ་ཆོད་པ་བྱས་ནས་ད་ག་རང་བསྡད་ཐུབ་པ་དགོས་ཀྱི་རེད། སྒོམ་སྒོམ་ཟེར་ནས་སྒོམ་ཟེར་ན་ག་རེ་རེད་ཟེར་ན། སྒོམ་སྒོམ་ཟེར་ནས་གོམས་པ་ལ་ཟེར་གྱི་རེད་གསུངས་རེད། ག་ཚོད་སེམས་ནང་ལ་གོམས་པ་དེ་ལ་སྒོམ་ཟེར་ཏེ། ག་ཚོད་ལས་ཀ་དེ་ནས་མང་པོ་བྱས་ཡོང་དུས་ག་ལ་གོམས་འགྲོ་ཡས་འདུག་ག་འོ་དང་པོ་ཤེས་ཀྱི་མ་རེད། དཔེར་ན་ཁ་ལག་བཟོས་ཡིན་ནས་དང་པོ་ཤེས་ཀྱི་མི་འདུག་ག་ད་ཐེངས་གཅིག་བཟོས་གཉིས་བཟོས་གསུམ་བཟོས་དེ་ཚོ་ནི་གོམས་པ་རེད། མིག་མ་བལྟས་ན་ཏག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 ་གཏུབ་ཐུབ་འདུག་ག་ད་དང་པོ་ཁྱོན་ནས་མ་ཤེས་ཀྱི་དེ་གཏུབ་དེ་འདྲ་མིག་མ་བལྟས་ཚེ་མཛུབ་གུ་གཏུབ་ཡས་ཉེན་ཁ་ཡོད་ད། གན་བྱང་ཡོད་མ་རེད་བ། ད་བྱང་ཚར་དུས་ག་ལ་སྣང་དག་ཡོད། ག་རེ་ཡིན་ནའི་ལས་སླ་པོ་རེད། འོ་གོམས་ན་སླ་བར་མི་འགྱུར་བ། དངོས་དེ་གང་ཡང་ཡོད་མ་ཡིན། སྤྱོད་འཇུག་ནང་ལ་གསུང་གི་འདུག་བ། གོམས་ན་ལས་སླ་རུ་འགྲོ་རྒྱུ་མེད་དེ་འདྲའི་ཤེས་བྱ་ལ་མི་སྲིད་པ། ཚང་མ་ལས་སླ་པོ་བཟོ་ཡ་རེད། འོ་དེ་གོམས་གོམས་ཟེར་ནས་གོམས་པ་ཡིན་ད་གསུངས། འོ་དེ་ཙང་ལུས་ཆོས་བྲལ་དུ་བསྡད་ཀྱང་། འོ་ད་གཟབ་གཟབ་བྱས་ནས་མ་ཉན། མ་ཉན་ན་ལུས་ཆོས་བྲལ་དུ་བསྡད་ཀྱང་སེམས་རྣམ་རྟོག་གི་ཕྱི་ལ་འབྲངས་ཏེ། ལུས་ཆོས་བྲལ་དུ་བསྡད་རེད། སེམས་དེ་རྣམ་རྟོག་གི་རྫུན་གྱི་འཁོར་ལོ་བསྐོར་ནས་ཕྱི་ལོགས་ལ་ཕར་འཁྱམས་འགྲོ་གི་ཡོད་རེད། ད་ད་ལྟ་ད་ང་ཚོ་ད་དགོང་དག་ས་རུབ་པ་རེད། སྐྱོན་མེད་འགྲོ། ད་དེ་ཉིན་གུང་འདྲ་ཅིག་ཡིན་པས་ན། ཆོས་བཤད་དུས་གང་ལ་ག་རེ་ཡོད་རེད། ཆོས་ཉན་ས་ལ་བསྡད་དུ་ཡོད་རེད་ལུས་དེ། ད་སེམས་དེ་ག་པར་རེད། ཕྱི་ལོགས་ཕ་ནི་པ་ཇ་བཏུང་ས་དང་། ཕ་ནི་པ་བིས་ཀུད་ཉོ་ས་དང་། དེ་བ་ལ་གཡེང་འགྲོ་གི་རེད་ཡང་། ཕ་ཕྱི་ལོགས་ལ་འཁྱམ་ས་དང་དེ་འདྲས་ལ། ད་དེ་འདྲ་དགོང་དག་རེད་བ། དེ་འདྲས་ད་ཡོད་ཀྱི་མ་རེད་བ། དེ་ཚོ་འཁྱམ་ས་ཡོད་མ་རེད་ཕ་གི། འོ་ངས་ཟེར་ཡ་དེ་ལུས་ཆོས་བྲལ་དུ་བསྡད། སེམས་ཕྱི་ལོགས་ལ་ཕར་གཡེང་སོང་ན། གཞན་གྱི་རྗེས་ལ་རྣམ་རྟོག་གི་ཕྱི་ལོགས་རྣམ་རྟོག་གི་རྗེས་སུ་འབྲངས་ནས་གཞན་དག་ལ་གཡེང་སོང་ན། ངག་འཁྱལ་གྱི་གཏེར་སྒོ་ཕྱེ། འོ་ད་དེ་འདྲའི་གཡེང་འགྲོ་དུས་གང་ལ་དེ་ནི་ཆོས་འདི་ཚིག་གཅིག་གོ་གི་ཡོད་མ་རེད། དེ་ནི་སྐད་ཆ་བཤད་ཡས་འགོ་ཚུགས་ཀྱི་རེད་གསུངས་རེད། ངག་འཁྱལ་གྱི་གཏེར་སྒོ་ཕྱེ། གཏེར་ད་ངག་འཁྱལ་ལ་གཏེར་ཟེར། ད་གཏེར་གྱི་བེད་སྤྱོད་ཚིག་འདི་རྫིག་པོ་དེ་ཚོ་ངག་འཁྱལ་ལ་ཕར་སྦྱར་བཞག་གི་འདུག་བ། ཟེར་དུས་གང་ལ་དེ་འདྲའི་རྫོགས་ཡས་མེད་པ་སྐད་ཆ་བཤད་ཡས་འགོ་ཚུགས་ཀྱི་རེད། ད་ཁོ་སེམས་ཕྱི་ལོགས་ལ་གཡེང་རུང་བསྡད་ས་འདི་ཆོས་ཉན་ས་ལ་བསྡད་རུང་སྐད་ཆ་བཤད་ཡས་དེ་རྫོགས་ཡས་ཁྱོན་ནས་ཡོད་མ་རེད། གཏེར་སྒོ་ཕྱེ། ཁ་གཡེང་དང་མིག་གཡེང་བྱས་ནས། ཁ་གཡེང་མིག་གཡེང་། ཁ་གཡེང་ཟེར་དུས་གང་ལ་ཁ་ནས་ཡང་གང་བྱུང་མང་བྱུང་ལབ་དགོས་རེད། མིག་གཡེང་ཟེར་མིག་དེ་ག་ས་ག་བ་ལྟ་བསྡད་ཡོད་རེད། ག་རེ་བྱས་ནས་སེམས་དེ་ནི་ཕྱི་ལོགས་ལ་གཡེང་ཚར་བ། ད་ཆོས་ཉན་ས་ལ་བསྡད་ཀྱི་ཡོད་མ་རེད། དེ་ནི་ཁ་དེ་སྐད་ཆ་མང་པོ་བཤད་ཡོང་གི་རེད། མིག་དེ་གང་བྱུང་མང་བྱུང་ཕར་ཚུར་ལྟ་བསྡད་ཀྱི་རེད་གསུངས་ཏེ། ཁ་གཡེང་མིག་གཡེང་གིས། མིག་གཡེང་བྱས་ནས་ཉན་པས་མི་འོང་ཟེར། འོ་དེ་འདྲས་བྱེད་ཀྱི་ཡིན་ན་ཆོས་ཡང་དག་པ་གོ་གི་མ་རེད་ད། ཤེས་ཀྱི་མ་རེད་ད་གསུངས་པ་རེད། མི་འོང་ཟེར་ཡོང་གི་མ་རེད་གསུངས་ཏེ། འོ་ཆོས་ཉན་ཡོང་དུས་ཁ་གཡེང་མིག་གཡེང་གི་བྱེད་རྒྱུ་ཡོད་མ་རེད། སེམས་བློ་རྩེ་གཅིག་ཏུ་གཏད་ནས་ཉན་དགོས་ཀྱི་རེད། དེའི་སྐབས་སུ་ཁ་ཏོན་ཡང་སྐྱོར་རྒྱུ་ཡོད་མ་རེད་གསུངས་འདུག་ཁ་ཤས་ཆོས་ཉན་གྱི་བྱས་ན་འོ་ཁྱོད་ཀྱི་ནོར་བྱ་ས་པདྨ་ཁ་ས་སྟོང་པ་ལ་ཡང་དུ་ཆོག་གི་ནོར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་ཆོས་ཉན་གྱི་ཉན་གྱི་ལ་དེ་འདྲས་ལབ་ཆོག་གི་མ་རེད་གསུངས་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གིས། བདེན་པར་བ་དེ་ཡང་ཕར་གཡེང་འགྲོ་གི་རེད་ད། དེ་ཡང་གཡེང་བའི་རྒྱུ་ཞིག་དེ་དུས་གང་ད་ཁ་ཏོན་བྱས་ན་ད་མི་ཡག་པོ་རེད་བ། སྔགས་བགྲངས་ན་ད་ཡག་པོ་རེད་བ། ངོ་མ་བྱས་ན་ཆོས་ཉན་གྱི་རེད། ད་ཁྱེད་རང་གི་རིག་པ་དེ་དཔེ་མི་སྲིད་བརྟན་པོ་བྱེད། དེ་འདྲའི་གོ་གནས་མཐོ་པོ་དེ་འདྲའི་བླ་མ་རྩ་ཆེན་པོ་དེ་ན་ཁོང་རྣམ་པ་ཚོ་ཡིན་ན་གཞན་ནས་མཁས་པ་གསུང་གིན་གསུང་གིན་ལ་ཉན་གིན་ལ་ཉན་ཐུབ་ཀྱི་རེད། དེ་འདྲའི་བློ་རྩེ་གཅིག་ཏུ་གཏད་ཐུབ་ཀྱི་རེད། ང་ཚོ་གཏད་ཐུབ་མ་རེད་ད། ང་ཚོའི་བློ་དེ་དེ་འདྲའི་སྐྱོ་པོ་ཡོད་དེ། བློ་རྩེ་གཉིས་པའི་དོན་དག་འགྲུབ་ཀྱི་མ་རེད། ད་དེ་ཁ་ཏོན་ཡང་བྱེད་རྒྱུ་ཡོད་མ་རེད། བགྲང་ཕྲེང་ཟེར་དུས་གང་ལ་ཕྲེང་བ་ལག་པ་ལ་འཁྱེར། ཕྲེང་བ་ལག་པ་ལ་ཁུར་ནས་སྔགས་ཀྱི་བགྲང་རྒྱུ་ཡོད་མ་རེད་གསུང་གི་འདུག་ད། འོ་རྫ་དཔལ་སྤྲུལ་རིན་པོ་ཆེ་གསུང་གི་འདུག་ད། ཡང་ངས་ལབ་མེད་ད། ཁ་ཏོན་དང་བགྲང་ཕྲེང་སོགས་དགེ་སྦྱོར་གྱི་རྣམ་པ་རྣམས་ཀྱང་བཞག་ནས་ཉན་དགོས། ཨོ་དེ་འདྲ་ཡང་བྱེད་རྒྱུ་ཡོད་མ་རེད་གསུངས། གཟབ་གཟབ་བྱས་ནས་ཉན་དགོས་རེད་གསུངས་པ་རེད། དེ་དེ་ཚོ་ཡང་བར་ཆད་ཅིག་རེད། སྐབས་འགའ་ལ་ད་ཁོ་མི་ཕ་གི་མ་ཎི་བགྲང་བ་དེ་ཚོ་ད་ཕན་ཐོགས་ད་ཆེན་པོ་རེད། དེ་ཡིན་ནའི་ཆོས་དེ་ཚིག་གཅིག་གོ་གི་མ་རེད་ད། ཨོ་དེ་འདྲས་ཀྱི་གནོད་གི་རེད། ཡང་དེ་སྲིད་དུས་གང་ལ་དེ་འདྲས་ཉན་དེ་སྔགས་བགྲང་གིན་བགྲང་གིན་ཡ་གི་ཉན་བྱས་གཟབ་གཟབ་བྱས་ནས་ཆ་ཚང་གོ་ཐུབ་མཁན་དེ་འདྲས་སེམས་བརྟན་པོ་ཡོད་ན་ད་ཨ་ཡིན་ད་ཡིན་ཨ་ཅང་ཅང་། དེ་ལ་མི་གང་གོ་ཡོད་མ་རེད། དེ་འདྲས་གནང་ཐུབ་མཁན་དཀོན་པོ་རེད་བ། ང་ཚོ་བཟོ་འདྲ་ཅིག་དེ་ནས་ཐུབ་ཡས་དཀའ་ལས་ཁག་པོ་རེད། སེམས་ཕར་ཚུར་ཕྱི་ལོགས་ལ་འགྲོ་ཡི་ཉེན་ཁ་ཡོད་དེ། རྣམས་ཀྱང་བཞག་ནས་ཉན་དགོས། དཔེར་ན་ངས་དེ་དཔེ་བཞག་པ་ན། ད་ལག་པ་ལ་ཕྲེང་བ་ཞིག་འཁྱེར་ཡོད་རེད་བ། ཕྲེང་བ་འདུག་ཟེར་ཚེ་ཆོས་ཉན་གྱི་ཡོད་རེད། ཆོས་ཉན་གྱི་དེ་གོ་ད་གོ་གི་ཡོད་རེད། མ་རེད་མོ་དེ་འདི་ལ་ནི་འདིའི་སེམས་རྩེ་གཅིག་ཏུ་གནས་ཀྱི་ཡོད་མ་རེད། ཡ་གི་ལས་གཅིག་ཉན་གྱི་རེད། དེ་ལས་གཅིག་ད་དེ་ལ་བསམ་བློ་མ་བཏང་བ་ཆ་བཞག་ཡོད་མ་རེད་མོ། ཡ་གི་ཉན་གྱི་ཡོད་པ་ཆ་བཞག་ད་ཉན་གོ་གི་ཡོད་རེད། གོ་གི་ཡོད་རེད། ད་ཕྲེང་བ་དེ་གི་ཏག་ཏག་ཡ་གི་མདུད་འཛིན་དེ་རྩེ་དེ་སླེབས་རེད། རྩེ་སླེབས་དུས་འདུག་ཨ་ལོ་རྒྱག་དུས་ག་ཡང་ན་གཅིག་ཕར་ཐོན། ལམ་སང་དེ་བསམ་བློ་འཁོར་མི་འདུག་ལམ་སང་སེམས་ཕར་ཤོར་འགྲོ་གི་ད། ཤོར་འགྲོ་དུས་གང་ལ་ཡ་གི་ག་རེ་ལབ་པ་ཚིག་གཅིག་གཉིས་ཅིག་བརླག་ཚར་གོ་ཡོང་། གཅིག་བྱས་ན་ཚིག་གནད་འགག་ཆེན་པོ་ཅིག་བརླག་འགྲོ་བ་ཡིན་འགྲོ། གོ་གི་མ་རེད་བ། ཨོ་དེང་སང་དེ་འདྲས་མ་བྱེད་ཞུ་འདུག་སྟེ། ཨོ་བགྲང་ཕྲེང་སོགས་ཀྱི་དགེ་སྦྱོར་གྱི་རྣམ་པས་ཀྱང་བཞག་ནས་ཉན་དགོས་ཟེར། ཨོ་དེ་འདྲས་གཟབ་གཟབ་བྱས་ནས་ཆོས་ཉན་དེ་གལ་ཆེན་པོ་དེ་འདྲས་རེད། དེ་ལྟར་ཉན་ནས་ཀྱང་བཤད་པའི་དོན་དེ་དག་ཡིད་ལ་བཟུང་སྟེ་མ་བརྗེད་པར་བྱེད་ཟེར། ད་ཨ་མཆོག་ལ་ཉན་ཚར་བའི་རྗེས་ལ་ད་ཡིད་ལ་བཟུང་དགོས་རེད། མ་བརྗེད་པ་བྱས་སེམས་ལ་བརྟན་པོ་བྱས་ནས་བཞག་ཡའི་ཐབས་ཤེས་བཏང་དགོས་རེད། སེམས་ལ་བརྟན་པོ་བྱེད་ཡ་ཡག་ཤོས་དེ་ངས་ད་གིན་ལབ་སོང་བ། དེ་རིང་ལབ་པ་དེ་དེ་རིང་རང་ཕར་སོང་རྗེས་ཀློག་ནས་ལྟ་དགོས་རེད། སང་ཉིན་ལྟ་གི་ཡིན་ལབ་རྒྱུ་ཡོད་མ་རེད། སང་ཉིན་སླེབས་ཡས་ཡོད་མ་རེད། མི་ཚེ་གཅིག་སང་ཉིན་སྒུག་བསྡད་ནས་སང་ཉིན་ག་པར་སླེབས་རེད། སང་ཉིན་སང་ཉིན་རང་རེད། ལན་ཡོད་མ་རེད་ད། དེང་སང་སང་ཉིན་བྱེད་ཀྱི་ཡིན་བཞག་སོང་ཚར་ཚར་ད། ཡོད་མ་རེད་ད། ཕྱི་བཤོལ་ཟེར་གི་འདི་ལ། ཕྱི་བཤོལ་བརྒྱབ་ཚར་ད་ཡོང་ཡ་མ་རྗེས་ལུས་ཐེབས་ཚར་ཏེ། དེང་སང་དེ་རིང་གི་དེ་དེ་རིང་རང་ད་ཤེས་ཡ་ཐབས་ཤེས་བཏང་དགོས། འོ་དེ་འདྲས་བྱེད་ཀྱི་ཡིན་ན། དེ་འདྲས་ད་དཔེར་ན་ལོ་གཅིག་དཀའ་ལས་རྒྱབ་ཀྱི་ཡིན་ནའི་ལམ་སང་མཁས་པ་ཆགས་ས་རེད་ཆགས་ས་མ་རེད་བསམ་བཏང་དང་། ཆགས་ས་རེད་བ། ང་ཚོ་འདི་བྱེད་ཀྱི་ཡོད་མ་རེད། ལོ་དགུ་ལབ་ནས་ད་དུང་མཁས་པ་ཆགས་ཀྱི་ཡོད་མ་རེད། འོ་ག་རེ་བྱས་ནས་འོ་འདི་བརྟན་པོ་མེད་པའི་རྟགས་རེད། དེང་སང་གཟབ་གཟབ་བྱས་ཏེ་སོ་སོའི་ལག་པར་འདུག་མཁས་པ་བཟོ་ཡས་ལ་ད་ལས་སླ་པོ་རེད་ད། ཆོས་ཤེས་ཡས་ད་ལས་སླ་པོ་རེད་ད་བྱས་ཤེས་ན། འདི་ཡིན་དུས། རྒྱུན་དུ་ཉམས་ལེན་བྱེད་དགོས་ཟེར། ཡང་ནས་ཡང་དུ་རྒྱུན་བསྲིངས་ནས། སྨྱུག་བསྲིངས་ནས་ཟེར་གྱི་འདུག་བ། སྨྱུག་བསྲིངས་རྒྱུན་བསྲིངས། རྒྱུན་ཆད་མེད་པ་བྱེད། བར་ག་རེ་ཟེར་རེད། བར་དེ་བ་ལ་བ་ལྷག་བསྡད་རྒྱུ་སོང་རེད། བར་ནས་ཟླ་བ་གཅིག་དཀའ་ལས་བརྒྱབ། ཡང་ཟླ་བ་ལོ་གཅིག་གཡུག་བཞག་ཡང་ཟླ་བ་གཅིག་དཀའ་ལས་བརྒྱབ། ཡང་ལོ་གཅིག་གཡུག་བཞག་བྱས་པ་ནི་ད་ཡག་པོ་ད་རེད་དེ་མི་ཁྱེད་རང་གིས་ཉམས་ལེན་བྱས་པ་རེད། ཡག་པོ་ད་རེད་དེ་ནས་དེ་ཙམ་གྱིས་ནུས་པ་ཆེན་པོ་ཡོད་མ་རེད་ད། ཐུབ་པ་ཆེན་པོས་ཀྱང་ཟེར། དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་པར་ཤེས་པར་གྱིས་ཤིག་ངས་ནི་ཁྱེད་རང་ཚོ་ལ་ག་རེ་ཟེར་རེད། ཐར་པའི་ཐབས་བསྟན་གྱིས། ངས་ཐར་པ་ལ་འགྲོ་ཡས་ཀྱི་ཐབས་ལམ། འགྲོ་སྟངས། དེ་ནི་ངས་ཁྱེད་རང་ཚོ་ལ་བསྟན་པ་ཡིན་གསུངས་རེད། ཐར་པ་ཐོབ་མ་ཐོབ་འདི་ཁྱེད་རང་ལ་རག་ལས་པ་རེད་ད། འདི་ཧ་གོ་བར་གྱིས་ཤིག་གསུངས་རེད། ཤེས་པར་གྱིས་ཤིག་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀུ་ཤི་ན་གར་ལ། སྐབས་ཀུ་ཤི་ན་གར་ཟེར་དུས་གང་ན་ཕ་གི་རྩྭ་མཆོག་གྲོང་། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས་ཟེར་གྱི་འདུག་བ། དགོངས་པ་མྱ་ངན་ལས་འདའ་ཁ་ལ་མ་དེ་ལ། དེ་ནས་ཀུན་དགའ་བོ་དང་བཅས་པ་སློབ་མ་ཚོ་ཞུས་ནས། དེ་ཁྱེད་སྐུ་མྱ་ངན་ལས་འདས་སོང་ན་ང་ཚོ་སུ་ལ་སྐྱབས་བཅོལ་དགོས་རེད། སུ་ད་ཁྱེད་ནི་མགོན་ཡིན་དཔུང་རེད། ཁྱེད་ང་ཚོའི་ཨ་ཕ་དེ་རེད། ཨ་མ་དེ་རེད། དེ་ཁྱོད་ལ་ལྷག་ག་སུ་ཡོད་རེད། ཁྱེད་སྐུ་མྱ་ངན་ལས་འདས་སོང་ང་ཚོ་ལ་སུས་བལྟ་གི་རེད་གསུངས། འོ་དེ་སངས་རྒྱས་བཅོམ་ལྡན་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་པར་གྱིས་ཤིག་གསུངས། སོ་སོ་ཐར་པའི་མདོ་འདི་སྟོན་པ་རེད་གསུངས། ད་འདི་ལ་ཕར་སྐྱབས་བཅོལ། ངས་བཤད་པའི་གི་དཔེ་ཆ་ཅིག་འདུག་བ། འོ་འདི་སྟོན་པ་རེད། སྟོན་པའི་གསུང་རེད། དགེ་འདུན་རེད། འདིས་རོགས་པ་བྱེད་ཀྱི་རེད། ཐབས་འདི་འདི་རེད། འོ་ད་ཐར་པ་ལ་འགྲོ་མ་འགྲོ་ཁྱེད་རང་ལ་རག་ལས་པ་རེད་ད་གསུངས་རེད། ཞེས་པ་ལྟར་བླ་མས་སློབ་མ་ལ་ཁྲིད་འཆད་པ་སྟེ། ཁྲིད་འཆད་པ་དེ་ཆོས་ཉན་ཚུལ་སྒྲུབ་ཚུལ། འོ་ད་དེ་ཟེར་ཡ་ད་གསལ་ཐག་ཆོད་གསུངས་བཞག་སྟེ། བླ་མས་ཀྱིས་རང་གི་སློབ་མ་སློབ་ཕྲུག་ཚོ་ལ་ཆོས་གསུང་དུས་སྒང་ལ། ཆོས་ཉན་ཚུལ་དང་ཆོས་སྒྲུབ་ཚུལ་དེ་གསུང་གི་ཡོད་རེད་ད། ཆོས་ཉན་སྟངས་དེ་དེ་འདྲས་རེད་ད། ཆོས་སྒྲུབ་སྟངས་དེ་དེ་འདྲས་རེད། དཀའ་བ་སྤྱད་སྟངས་དེ་དེ་འདྲས་རེད། སྡིག་པ་སྤོང་ཚུལ་དེ་དེ་འདྲས་རེད་ད། ད་ག་ནང་བཞིན་དགེ་བ་སྒྲུབ་ཚུལ་དེ་དེ་རེད། ཉམས་སུ་ལེན་ཚུལ་རྣམས་སློབ་པ་ཡིན་པས། འོ་ཉམས་སུ་ལེན་སྟངས་དེ་དེ་འདྲས་བྱེད་དགོས་རེད། བསམ་བློ་བཏང་སྟངས་དེ་དེ་བཏང་དགོས་རེད། འོ་ཀུན་སློང་དེ་འཁྱེར་སྟངས་དེ་འདི་འཁྱེར་དགོས་རེད། དེ་བླ་མས་ཀྱི་བཀའ་ཁྲིད་གནང་དུས་སྒང་ལ་ད་ག་རང་གསུང་གི་རེད། རེད་དེ། སློབ་མས་ཀྱང་དེ་རྣམས་མ་བརྗེད་པར་ཡིད་ལ་བཟུང་ནས་ཉམས་སུ་བླངས་ཏེ་མངོན་དུ་བྱེད་དགོས་ཀྱི། སློབ་མས་དེ་གས་སངས་རྒྱས་གསུངས་པ་དེ་བླ་མས་གསུངས་པ་དེ་ཡིད་ལ་བཞག་སེམས་ལ་བཞག་ དེ་ནི་ཁོང་གིས་གང་གསུང་བ་ལྟར་དུ་ཉམས་སུ་ལེན། ཉམས་ལེན་བྱེད་དགོས་རེད། ལག་ལེན་བསྟར་དགོས་རེད། ལག་ལེན་མ་བསྟར་ན་བླ་མས་གསུངས་སོ་ཟེར། དཔེ་ཆ་ནང་ལ་དེ་འདྲ་ཡོད་རེད་ད་ཟེར་ལབ་ན་འགྲིག་མ་རེད། བླ་མའི་ནང་ལ་བླ་མས་གསུངས་པ་རེད་ད། ངའི་བླ་མས་གསུངས་སོང་ཟེར་འདི་གཅིག་པོ་ལབ་པ་འགྲིག་མ་རེད། སོ་སོ་ཉམས་ལེན་བྱེད་དགོས་རེད། བླ་མས་གསུངས་པ་རེད། ལམ་བསྟན་པ་རེད། མངོན་དུ་བྱེད་དགོས་ཀྱི། ཡིད་ལ་མ་བཟུང་ན་ཆོས་ཐོས་པའི་ཕན་ཡོན་ཙམ་ཡོད་སྲིད་ཀྱང་། སེམས་ལ་མ་བཞག་ཉམས་ལེན་མ་བྱེད། དེ་ནི་བླ་མའི་སྐུ་མདུན་ནས་ཆོས་ཞུས་པ་དེ་གིས། ཆོས་ཞུས་པ་དེ་ཨམ་ཅོག་ལ་ཉན་པ་དེ་གིས་ཕན་པ་ཅིག་ད་ཡོད་སྲིད་ཀྱི་རེད་བ། ཡིན་ནའི་ཕན་པ་དེ་ཤུགས་ཆེན་པོ་ཡོད་མ་རེད་ད། འོ་དེར་བརྟེན། སྲིད་ཀྱང་ཆོས་ཀྱི་ཚིག་དོན་ཅུང་ཟད་ཀྱང་མི་ཤེས་པས་ཆོས་མ་ཐོས་པ་དང་ཁྱད་མེད་ཟེར། དེང་སང་ཆོས་ཀྱི་ཚིག་དོན་ཡང་དག་པ་དེ་ག་རེ་ཡིན་པ་དེ་སོ་སོས་ཤེས་ཀྱི་ཡོད་མ་རེད། ཉམས་ལེན་མ་བྱས་ན། དེང་སང་ཆོས་མ་ཤེས་པ་དེ་ཁྱད་པར་སྤུ་ཙམ་ཡོད་མ་རེད། ད་ཏོག་ཙམ་ཅིག་ཆོས་ཨམ་ཅོག་ལ་གོ་བ་དེ་ཕན་པ་ཅིག་ད་ཡོད་མདོག་ཁ་པོ་རེད་གསུངས་ད། ཆོས་ཉན་པ་ཙམ་གྱིས་ལམ་སང་བསོད་ནམས་ཚོགས་རླབས་ཆེན་པོ་བསགས་མ་བསགས་དེ་ཡང་བསྐྱར་སོ་སོའི་བསམ་བློ་ལ་ཚུར་བཏང་། བསམ་བློ་ལ་ཚུར་བསམ་བློ་བཏང་དགོས་ཏེ། སེམས་ཚུར་བཀུག་དེ་ནི་དེ་ལ་བསམ་བཏང་། དངོས་གནས་རང་ཕན་ཐོགས་ཆེན་པོ་བསོད་ནམས་ཀྱི་ཚོགས་བསགས་འདུག་མི་འདུག་དེ་ལྟ་དགོས་ཏེ། ཡིད་ལ་བཟུང་ཀྱང་ཉོན་མོངས་པ་དང་འདྲེས་ན་ཆོས་ཡང་དག་པར་མི་འགྲོ་སྟེ། མཉམ་མེད་དྭགས་པོས་ཟེར་ད། ད་ཡིད་ལ་བཟུང་དང་བཟུང་ཡོད་རེད། ཡིན་ནའི་རྒྱུད་དེ་ཉོན་མོངས་པ་དང་འདྲེས་པ་ཡིན་ན། སེམས་དེ་ཉོན་མོངས་པ་དང་འདྲེས་པ་ཡིན་ན་ཡང་དེ་ཙམ་གྱིས་ཕན་པ་གང་ཡང་ཡོད་མ་རེད་གསུངས་ཏེ། ཆོས་ཡིད་ལ་བཟུང་དང་བཟུང་ཡོད་རེད། ཤེས་དང་ཤེས་ཀྱི་ཡོད་རེད། རེད་དེ། རྒྱུད་དེ་དུག་དང་འདྲེས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ཆེ་འདོད་ང་རྒྱལ་ཕྲག་དོག་འོ་ང་རྒྱལ་དེ་ཤུགས་ཆེན་པོ་རེད་དེ། ང་རྒྱལ་དེ་ཡག་པོ་མ་རེད་དེ། ཡང་དག་པར་མི་འགྲོ་སྟེ། མཉམ་མེད་དྭགས་པོ་ལྷ་རྗེ། མཉམ་མེད་དྭགས་པོ་ལྷ་རྗེ་ཟེར་ན་སུ་རེད་ཟེར་ན། རྗེ་བཙུན་མི་ལ་རས་པ་གི་སློབ་མ་ཉི་མ་དང་ཟླ་བ་ལྟ་བུ་གཅིག་དེ་རེད་དེ། དྭགས་པོ་ལྷ་རྗེ་གིས་ག་རེ་གསུངས་འདུག་ཆོས་ཆོས་བཞིན་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་ལྟུང་། ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ཏེ། ཆོས་དེ་ཆོས་བཞིན་དུ་ཡང་དག་པར་བེད་སྤྱོད་མ་བཏང་བ་ཡིན་ན། ཆོས་བྱེད་ཀྱི་ཡོད་མདོག་ཁ་པོ་བྱས་པ་ན་དེ་དམྱལ་བ་ལ་མར་ཁྲིད་ཡའི་རྒྱུ་བསགས་ཀྱི་རེད་ད་གསུངས་ཏེ། དཔེར་ན་ཆོས་བྱེད་མདོག་ཁ་པོ་དེ་ག་གི་རེད། ཆོས་ཞུ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་ཀྱང་ང་རྒྱལ་ཕྲག་དོག་ཡོད་རེད་སེམས་ནང་ལ། འོ་དེ་ཟིག་རེད། ཆོས་ཞུས་པ་དེ་ཆོས་བཞིན་མ་བྱས་ན། ཆོས་ཞུས་པ་དེ་གིས་ད་དུང་ཁྱོད་རང་དམྱལ་བ་ལ་མར་འཐེན་ཡག་གི་རྒྱུ་བསགས་ཀྱི་འདུག་ད་གསུངས་ཏེ། རྒྱུ་བྱེད་ཅེས་པ་ལྟར་ཡང་ཅེས་པ་ལྟར་ཡར་བླ་མ་དང་ཆོས་ལ་ལོག་རྟོག་བར་མཆེད་གྲོགས་ལ་ཟུར་ཟ། ང་རྒྱལ་དང་ཁྱད་གསོད་ལ་སོགས་མི་དགེ་བའི་རྟོག་པ་དང་བཅས་པ་ནི་ངན་སོང་གི་རྒྱུ་བྱེད་པས་དེ་དག་སྤང་དགོས་སོ་གསུངས། འོ་རང་གི་རྩ་བའི་བླ་མ། རྩ་བའི་བླ་མས་གསུངས་པའི་ཆོས། དེ་ལ་ལོག་རྟོག་བྱེད་རྒྱུ་ཡོད་མ་རེད་གསུངས། ལོག་རྟོག་ཟེར་དུས། ལོག་པར་རྟོག་ནས་བླ་མ་དེ་ད་གང་ཤེས་མ་རེད། གང་ཁོ་གང་མི་འདུག་སྐད་གྲགས་ཆེན་པོ་མི་འདུག་ག་གསུངས། བླ་མ་དེ་ལ་འཁོར་མང་པོ་ནི་མི་སློབ་མ་ནི་མང་པོ་མི་འདུག་གསུངས། བླ་མ་དེ་རྒྱུ་སྐྱོ་པོ་རེད་ཤག་གསུངས། སློབ་མ་ནི་མང་པོ་མི་འདུག་ཟེར། འོ་དེ་འདྲའི་ཁ་མི་སྐྱ་རེད་ཤག་ཟེར། ཨ་ནེ་རེད་ཤག་ཟེར། ཁྱིམ་པ་རེད་ཤག་ཟེར། གྲྭ་པ་རེད་ཤག་ཟེར། དེ་འདྲའི་བསམ་བློ་བཏང་བསྡད་ན་ལོག་རྟོག་བྱས་སོང་ན་དེའི་འབྲས་བུ་ཐོབ་ཡས་ད་ག་བ་ག་བ། དམྱལ་བ་ལ་མར་འགྲོ་ཡས་ཀྱི་རྒྱུ་བསགས་ཀྱི་ཡོད་རེད་ད་ཟེར། བླ་མ་དེས་ཡང་དག་པ་དེས་རྐྱེན་བྱས་ནས་སོ་སོས་སྡིག་པ་བསགས་སོང་ན་ད་ཐབས་སྐྱོ་པོ་རེད་བ། སྙིང་རྗེའི་ཡུལ་རེད་བ་དེ་ཚོ་ཚང་མ། འོ་འདིར་བར་མཆེད་གྲོགས་ལ་ཟུར་ཟ། ང་རྒྱལ་དང་ཁྱད་གསོད་དེ་ད་ང་རྒྱལ་ཡོད་རེད་བ། འོ་ངས་ཆོས་འདི་འདྲ་ཞུས་པས་ཁྱེད་རང་གིས་འདི་འདྲ་ཞུས་ཡོད་མ་རེད། ང་མང་ང་ཞུས་ཡོད་ཀྱི་རེད། ང་ཉམས་མྱོང་ཆེ་གི་རེད། ངས་ཀྱིས་མང་ང་ཤེས་ཀྱི་ཡོད་ཟེར། འོ་ད་ང་རྒྱལ། ང་རྒྱལ་ཡོད་དུས་སྒང་ལ་ཤེས་ཀྱི་ཡོད་མ་རེད། བོད་པའི་གཏམ་དཔེ་ནང་ལ་མི་འདུག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་ཏེ། ང་རྒྱལ་གྱི་གོང་བུ་ལ་ཟེར་ཤེལ་རྡོག་རྡོག་དེ་ནི་པེ་པར་མེཊ་ཟེར་མ་རེད། ཤོག་གུ་ཡར་ནེམ་ཡག་གི་ཤེལ་རྡོག་རྡོག་དེ་ནི་ཡོང་གི་འདུག་ཅོག་ཙེ་སྒང་ལ་བཞག་འོ་དེ་གི་དང་འདིའི་སྒང་ལ་དེ་ཤེལ་རྡོག་རྡོག་དེ་ན་ཆུ་ག་ཚོད་བླུགས་ནས་ཐིགས་པ་གཅིག་བསྡད་གི་མ་རེད། འོ་ང་རྒྱལ་ཟེར་མཁན་དེ་དེ་རེད། ཡོན་ཏན་ག་ཚོད་བླུགས་ནས་དེ་ན་འཛུལ་གི་མ་རེད། མར་ཟག་འགྲོ། དེ་ཚོ་ང་རྒྱལ་གྱི་གོང་བུ་ལ་ཆུ་མི་ཆགས་ཟེར་བ་རྒྱུ་མཚན་དེ་རེད་དེ། ང་རྒྱལ་ཡོད་ཚར་བའི་རྗེས་ལ་ད་ཁོ་ཡོན་ཏན་ཤེས་ཀྱི་མེད་པ་ལྟར་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྒང་ལ་སངས་རྒྱས་ཀྱི་ཉན་ཐོས་སྐད་གྲགས་ཆེན་པོ་ཅིག་སུ་རེད། དགེ་སློང་ལེགས་པའི་སྐར་མ། དགེ་སློང་ལེགས་པའི་སྐར་མ། སྡེ་སྣོད་གསུམ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྡེ་སྣོད་གསུམ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དགེ་སློང་ལེགས་པའི་སྐར་མ་གིས་ཆོས་སྡེ་སྣོད་གསུམ་པོ་དེ་ཁོང་གིས་ཉན་ཡོང་དུས་སྒང་ལ་ཁོས་གིས་ཤེས་ཀྱི་ཡོད། དེ་ནི་ཁོ་སངས་རྒྱས་ང་སངས་རྒྱས་ལ་ག་རེ་བྱས་ནས་ཞབས་ཕྱི་ཞུ་དགོས་རེད། ཁོས་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཡང་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཁོའི་ཞབས་ཕྱི་ག་རེ་བྱས་ནས་བྱེད་དགོས་རེད། ཁོ་ང་རྒྱལ། འོ་དེ་སྡེ་སྣོད་གསུམ་ཤེས་ནས་ང་རྒྱལ་ཡོད་ཚར་བའི་རྗེས་ལ་སྡེ་སྣོད་གསུམ་ཤེས་ཀྱི་ཡོད་མ་རེད་དེ། ད་ཚིག་སྐམ་པོ་ཞིག་ཤེས་པ་ཙམ་ག་བ་འགྲིག་རེད། དེ་ཁྱོད་སོ་སོའི་སེམས་ཀྱི་སྟེང་དུ་རྒྱུད་ཐོག་ཏུ་སྐྱེ་ཐུབ་མི་འདུག་བ། འོ་འདི་སྐྱོན་དེ་ཡོད་དེ། ང་རྒྱལ་དང་ཁྱད་གསོད་ལ་སོགས་མི་དགེ་བའི་རྟོག་པ་དང་བཅས་པ་ནི་སྟེ། མི་གཞན་དག་ལ་ཁྱད་གསོད་བྱེད། ཏོག་ཙམ་ཁོས་ཆོས་སོ་སོ་གི་ཆོས་གྲོགས་དེ་ཚོ་ལ་ཅིག་བྱེད་སྟངས་ཏོག་ཙམ་མ་འགྲིག་པ་ཡིན་ན་ལམ་སང་དེ་ལ་ཕར་ཁྱད་གསོད་བྱས་ནས། ཨོ་ད་ད་ཁོས་དེ་འདྲ་བྱེད་ཀྱི་འདུག་ཁོས་ཤེས་ཀྱི་མི་འདུག་དེ་འདྲས་གསུང་ཡས་ཡོད་མ་རེད། ད་དེར་ད་ག་རེ་བྱས་ནས་ཁོས་ཤེས་ཀྱི་མི་འདུག་ན་ཁྱེད་རང་བསླབ་ཐུབ་མི་འདུག་བས། དེ་འདྲས་བསླབ་ཐུབ་ན་ཡག་པོ་རེད་བ། དེ་ལྟར་མ་ཐུབ་ནས་དེ་འདྲས་ཁྱད་གསོད་བྱེད་ཡས་ཡོད་མ་རེད། བླ་མ་ལ་ཁྱད་གསོད། ཆོས་ལ་ཁྱད་གསོད། ཁྱད་གསོད་ཟེར་དུས་གང་ལ། དེ་ལ་ཕར་བརྙས་བཅོས་བྱས་ནས་ཕ་གིའི་སེམས་དེ་མེད་པ་བཟོ་གི་ཡོད་རེད་ལབ། ད་དོན་དག་དེ་ཁྱད་གསོད་ཟེར་ན་གསོད་པ་བསད་པ་རེད། འོ་དེ་འདྲས། འོ་ཡ། དེ་ལྟར་ན་ངན་སོང་གི་རྒྱུ་བྱས་པས་དེ་དག་སྤང་དགོས་སོ། འོ་ད་འདི་བར་དུ། ད་སྐར་མ་ཁ་ཤས་ཤིག་འདུག་དེ་ཡིན་ཙང་འདི་དྲི་མ། ད་འདི་ཚ་འདི་བར་དུ་ག་རེ་རེད་ཟེར་དུས་གང་ལ། སྣོད་ཀྱི་སྐྱོན་གསུམ་འདི་དེ་བཤད་ཚར་བ་ཡིན་ས་རེད། སྣོད་ཀྱི་སྐྱོན་གསུམ་འདི། འཇོམས་པ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།